ཐོག་མ་དེ་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་འཁྲུངས་སྐར་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་གྲངས་མེད་ཞུ་གི་ཡོད། ཨ་ནི་དེ་རིང་དགོང་མོ་ངས་༸གོང་ས་མཆོག་གི་ཕྱག་དེབ་བཙན་བྱོལ་ནང་གི་རང་དབང་ཞེས་པ་དེ་དབྱིན་སྐད་ཐོག་ནས་ཞུས་པ་ཡིན་ན། Freedom in Exile ཞེས་པའི་༸གོང་ས་མཆོག་གི་རང་རྣམ་གྱི་ཕྱག་དེབ་དེ་ཐོག་ལ་ངོ་སྤྲོད་མདོར་ཙམ་ཅིག་ཞུ་གི་ཡིན། ཨ་ནི་ད་ལྟེ་བ་བྱས་ན་༸གོང་ས་མཆོག་གི་ཕྱག་དེབ་དེ་1990ལོར་ཨ་ནི་དབྱིན་སྐད་ཐོག་ལ་མར་རྩོམ་སྒྲིག་གནང་བཞག་པ་ཞིག་རེད་ཤག་ཨ་ནི་དབྱིན་ཡིག་ཐོག་ལ་རྩོམ་སྒྲིག་གནང་མཁན་དེ་ད་ལྟ་ཨེ་ལེག་ཛན་ཌར་ཞེས་པའི་ཨ་ནི་རྩོམ་པ་པོ་ཞིག་འདུག་ཨ་ནི་དེའི་རྗེས་སུ་ཨ་ནི་རྒྱལ་ཁབ་མ་འདྲ་བ་30་ལྷག་གི་ཨ་ནི་སྐད་ཡིག་ནང་ལོགས་ལ་བསྒྱུར་གནང་ཤག་ཨ་ནི་དེ་ཙམ་མ་ཟད་ཕྱག་དེབ་དེ་ཨ་ནི་འཛམ་གླིང་སྤྱི་ཡོངས་ལ་ཧ་ཅང་གི་སྙན་གྲགས་ཆེན་པོ་དང་ཨ་ནི་ཕུལ་དུ་བྱུང་བའི་ཕྱག་དེབ་ཅིག་ལ་ངོས་འཛིན་གནང་གི་འདུག་ཕྱག་དེབ་དེ་གཞི་བཞག་པ་ཡིན་ན་ཨ་ནི་སུ་དབྱིན་སྐད་མ་ཡིག་དེ་དབྱིན་ཡིག་ཡིན་པ་བྱས། ཨ་ནི་དབྱིན་ཡིག་ཐོག་ནས་སུ་བོད་ཡིག་ནང་བསྒྱུར་གནང་མཁན་དེ་ད་ལྟ་བསྟན་འཛིན་ཤེས་རབ་ཞེས་པའི་རྩོམ་པ་པོ་ཞིག་འདུག་ཨ་ནི་ཁོ་རང་གིས་སུ་བོད་ཡིག་ནང་ལ་བསྒྱུར་གནང་ཤག་ཨ་ནི་ཕྱག་དེབ་དེ་༸གོང་ས་མཆོག་གིས་བརྩམས་དགོས་ཡ་གི་ད་རྒྱུ་མཚན་གཙོ་བོ་འདྲ་བོ་དེ་ག་རེ་ཞིག་རེད་ཞེ་ན། རྒྱུ་མཚན་གཉིས་ཅིག་གསུངས་གནང་གི་འདུག་ཨ་ནི་རྒྱུ་མཚན་དང་པོ་དེ་ཡིན་པ་ཡིན་ན་༸གོང་ས་མཆོག་གིས་ད་ལྟ་རྒྱལ་བ་སྐུ་ཕྲེང་14པ་ཆེན་པོ་མཆོག་གི་སྐོར་ལ་ཤེས་འདོད་བྱེད་མཁན་ཨ་ནི་ཕྱིའི་མི་རིགས་མང་པོ་ཅིག་ཡོད་རེད་ལ། ཨ་ནི་མི་མང་དེ་ཚོ་མང་རུ་མང་རུ་འགྲོ་དུས་སྐབས་སུ་ཨ་ནི་དེ་ཚོ་ལ་ཨ་ནི་ད་ངོ་སྤྲོད་བྱེད་ཆེད་དུ་དང་། གཉིས་པ་དེ་ཨ་ནི་༸གོང་ས་མཆོག་གི་སྐུའི་དུས་སུ་ཨ་ནི་ང་ཚོ་བོད་ནང་ལ་གནས་སྟངས་མང་པོ་བརྒྱུད་རིམ་མང་པོ་ཞིག་ལྷག་ཡོད་དུས་སྐབས་སུ་དེ་ཚོ་ཨ་ནི་ཀྱག་ཀྱོག་མེད་པའི་སྒང་ནས་གསལ་ཁ་དོད་པའི་སྒང་ནས་ཨ་ནི་མི་མང་ལ་གོ་རྟོགས་སྤྲད་ཡ་ཆེད་དུ་རེད་ཤག་རྒྱུ་མཚན་དེ་གཉིས་གསུང་གི་འདུག་ཨ་ནི་ཕྱག་དེབ་དེ་ལ་གཞི་བཞག་པ་ཡིན་ན་ཨ་ནི་ཤོག་གྲངས་557ཞིག་འདུག་ཨ་ནི་དེ་ནང་ལོགས་ལ་ལེའུ་ཕྱེ་ནས་བསྒྲུབས་པ་ཡིན་ན་ལེའུ་16ཞིག་འདུག་ཨ་ནི་ལེའུ་རེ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 ་ལ་ཨ་ནི་གནས་སྟངས་དང་བརྒྱུད་རིམ་མ་འདྲ་མ་འདྲ་རེ་རེ་གསུངས་གནང་གི་འདུག་ད་དཔེར་ན་ཆ་བཞག་པ་ཡིན་ན་ང་ཚོ་ལེའུ་དང་པོ་ཡིན་ན་པད་དཀར་འཆང་རེད། པད་དཀར་འཆང་གི་ལེའུ་དེ་ཡིན་པ་ཡིན་ན་དེ་ནང་ལོགས་ལ་གཙོ་བོ་ར་ག་རེ་གསུང་གི་འདུག་ལབ་ན། ད་ལྟ་༸གོང་ས་མཆོག་གི་ཡང་སྲིད་ངོས་འཛིན་ཞུ་ཡ་ཞུ་ར། ཨ་ནི་ཡང་སྲིད་ངོས་འཛིན་ཞུ་ག་འགྲོ་བྱས། ཨ་ནི་ཡང་སྲིད་ངོས་འཛིན་མ་ཐུབ་བར་དུ་ད་གསེར་ཁྲི་མངའ་གསོལ་མ་ཞུ་བར་དུ་བརྒྱུད་རིམ་དེ་ཆ་ཚང་གཅིག་ཨ་ནི་ལེའུ་དང་པོ་ནང་ལ་ཚུད་འགྲོ་གི་འདུག་ཨ་ནི་དེའི་རྗེས་སུ་ཨ་ནི་ད་ལྟ་ལེའུ་གཉིས་པ་དེ་ད་ལྟ་ང་ཚོ་སེང་གེ་ཁྲི་རེད། སེང་གེ་ཁྲི་དེ་འགྲོ་ཞུས་བཞག་པ་ཡིན་ན་ཨ་ནི་ད་༸གོང་ས་མཆོག་ཡང་སྲིད་ངོས་འཛིན་བྱས་བྱས། ཨ་ནི་དེའི་རྗེས་ལ་ཨ་ནི་ཁོ་རང་ཚོ་ནང་མི་ཚང་མ་བྱས། ཨ་ནི་ཚང་མ་ལྷ་ས་ལ་ཡར་ཕེབས། ཨ་ནི་ག་རེ་ནོར་བུ་གླིང་ག་ལ་ཕེབས། ཨ་ནི་དེ་ནས་གསེར་ཁྲི་མངའ་གསོལ་ཞུ་ཡ་གི་བརྒྱུད་རིམ་དེ་ཆ་ཚང་གཅིག་ཨ་ནི་ལེའུ་གཉིས་པ་དེ་ནང་ལ་ཚུད་འགྲོ་གི་འདུག་ཨ་ནི་ལེའུ་གསུམ་པ་དེ་ཞུས་བཞག་པ་ཡིན་ན་ཨ་ནི་བཙན་འཛུལ་གྱི་རླུང་འཚུབ་རེད། བཙན་འཛུལ་གྱི་རླུང་འཚུབ་ལ་ཞུས་བཞག་པ་ཡིན་ན་ཨ་ནི་ད་ང་ཚོ་དེ་ནས་བྱས་ཨ་ནི་ང་ཚོ་བོད་ནང་ལ་རྒྱ་མི་འཛུལ་ཡོང་བྱས། ཨ་ནི་རྒྱ་མི་དེ་ཚོ་ག་འདྲས་འཛུལ་ཡོད་མེད། ད་དང་པོ་ཁོང་ཚོས་ཚོང་ཟ་གི་ཙི་གི་དེ་འདྲས་རྒྱག་ནས་རྒྱ་མི་ཁ་ཁེར་དེ་འདྲས་ཡོང་བྱས། ཨ་ནི་རྗེས་སུ་མང་རུ་མང་རུ་འགྲོ་བྱས། ཨ་ནི་དེ་ནས་རྒྱ་མི་དེ་ཚོ་གིས་ང་ཚོ་བོད་མི་ཨ་ནི་ཞིང་འབྲོག་མི་མང་དེ་ཚོ་ལ་ཨ་ནི་ད་མགོ་སྐོར་བསླུ་བྲིད་ག་འདྲས་བྱས་ཡོད་མེད་ཀྱི་བརྒྱུད་རིམ་ཞུ་ར་དེ་ཆ་ཚང་གཅིག་ཨ་ནི་ལེའུ་དེ་ནང་ལ་ཚུད་འགྲོ་གི་འདུག་ལེའུ་གསུམ་པ་དེ་ནང་ལ་ཚུད་འགྲོ་གི་འདུག་ཨ་ནི་དེ་འདྲས་ཕྱིན་ནས་ཨ་ནི་ལེའུ་16བར་དུ་ཨ་ནི་ལེའུ་རེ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 ་ལ་ཨ་ནི་གནས་སྟངས་དང་བརྒྱུད་རིམ་རེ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 ་གསུངས་གནང་གི་འདུག་ད་དེ་ནས་ཅིག་༸གོང་ས་མཆོག་ཨ་ནི་ཡར་བཙན་བྱོལ་ནས་ཡར་བཙན་བྱོལ་ལ་ཕེབས། དེའི་རྗེས་ལ་དང་པོ་སྔོན་ལ་བོད་ནང་ནས་མཉན་ཡོད་ལ་ཡར་ཕེབས། མཉན་ཡོད་ལ་ཕེབས་རྗེས་ལ་ཡང་ལྷ་ས་ལ་གནས་སྟངས་ག་རེ་ཆགས་ཡོད་མེད། གནས་ཚུལ་ག་རེ་ལྷག་ཡོད་མེད། ད་དཔེར་ན་ཆིངས་ཡིག་དོན་ཚན་17བཞག་པ་གི་གནས་སྟངས་དེ་ཚོ་ག་འདྲ་ག་འདྲ་ཆགས་ཡོད་མེད། དེ་ཚོ་རྒྱ་མི་གིས་ཨ་ནི་བཙན་དབང་ངང་ནས་བཞག་ཡོད་མེད། ད་དེ་ཚོ་ཚང་མ་གསལ་པོ་བྱས་ནས་གསུངས་གནང་གི་འདུག་ཨ་ནི་དེའི་རྗེས་སུ་ཨ་ནི་༸གོང་ས་མཆོག་ཡར་བཙན་བྱོལ་ལ་ཕེབས་བྱས། ཡང་བཙན་བྱོལ་ནང་གི་མི་མང་དེ་ཚོ་གིས་དཀའ་ངལ་གདོང་ལེན་ག་འདྲ་བྱས་ཡོད་མེད། བཙན་བྱོལ་མི་མང་དེ་ཚོ་ལ་ཡང་དཀའ་ངལ་ག་འདྲ་འཕྲད་ཡོད་མེད། ཨ་ནི་དེའི་རྗེས་སུ་ཨ་ནི་ང་ཚོ་བོད་ཕྲུག་ཁྱིམ་སྡེ་དེ་ཚོ་ག་འདྲས་བཙུགས་ཡོད་མེད། ཨ་ནི་དེ་རྗེས་ལ་བོད་གསོ་ཁང་དང་པོ་ག་འདྲས་བཙུགས་ཡོད་མེད། གོང་ས་མཆོག་མ་སུ་རི་ནས་ཚུར་ཕེབས། རྒྱ་གར་ལ་ཕེབས་བྱས་ནས་བོད་གསོ་ཁང་བཙུགས་བྱས། ཨ་ནི་བོད་གསོ་ཁང་དེ་ཡང་གནས་སྟངས་ག་འདྲས་ཅིག་འོག་ལ་བཙུགས་ཡོད་མེད། སྐབས་དེ་དུས་བོད་གསོ་ཁང་དེ་ག་འདྲས་ཡོད་མེད། ད་དཔེར་ན་སྐབས་དེ་དུས་བོད་གསོ་ཁང་དེ་ནང་ལོགས་ལ་ཨ་ནི་དང་པོ་དང་པོ་ཕྲུ་གུ་50ཡོད་བྱས། ཨ་ནི་རྗེས་ལ་ཨ་ནི་ད་དེ་ལས་ལྡབ་འགྱུར་གྱི་ལྷག་འགྲོ་དུས་སྐབས་སུ་ཨ་ནི་དཀའ་ངལ་ག་འདྲས་འཕྲད་ཡོད་མེད། ཨ་ནི་ཉལ་ཁང་གཅིག་གི་ནང་ལོགས་ལ་ཉལ་ཁྲི་གཅིག་གི་སྒང་ལ་བུ་ད་དྲུག་བདུན་དེ་འདྲའི་མཉམ་དུ་ཉལ་དགོས་ཡ་ཁེལ་ཡ་ད་དེ་འདྲའི་གི་གནས་སྟངས་ལྷག་ཡོད་པ་གི་གནས་ཚུལ་དང་། ཨ་ནི་དཀའ་ངལ་མང་པོ་ཅིག་ལ་གདོང་ལེན་བྱས་ཡོད་པ། ཨ་ནི་ད་རྡ་རམ་ས་ལ་འདྲ་ཆ་བཞག་པ་ཡིན་ན་ཨ་ནི་ཆར་དུས་ཀྱི་དུས་ཚོད་དང་དེ་ཚོ་ལ་ཨ་ནི་བོད་མི་དེ་ཚོ་ལ་དཀའ་ངལ་ད་མི་ཉུང་བ་ཅིག་ལྷག་ཡོད་པ་དེ་ཚོ་ཚང་མ་གདོང་ལེན་བྱས་ཡོད་པ་དང་། དེ་འདྲའི་གི་གནས་སྟངས་དེ་ཚོ་ཚང་མ་བརྒྱུད་རིམ་ཚང་མ་གསལ་ཁ་དོད་པོ་བྱས་ནས་གསུངས་གནང་གི་འདུག་ར། ཨ་ནི་དེ་འདྲ་ཡིན་པ་སོང་ཙང་ཨ་ནི་ཕྱག་དེབ་དེ་དག་ཧ་ཅང་གི་དམིགས་བསལ་བ་ཅིག་རེད་ཤག་རང་རྣམ་ཡིན་པ་གང་ཞིག་ལ་ཨ་ནི་རྒྱལ་རབས་ལོ་རྒྱུས་དེ་གསལ་པོ་ཡོད་པ་ཅིག་ཨ་ནི་སོང་ཙང་ཨ་ནི་ད་ཕྱག་དེབ་དེ་ལ་གཞི་བཞག་པ་ཡིན་ན་ཨ་ནི་ང་ཚོ་ཀློག་པ་པོ་སུ་འདྲ་ཅིག་ཀློག་པ་ཡིན་ན་བོད་ཡིག་ཤེས་པའི་གཞུག་གུ་མགོ་ཚོས་ཡ་ཡོད་རྒྱུ། ལམ་སང་ཧ་གོ་ཐུབ་ཡ། སེམས་ལ་ངེས་ཐུབ་ཡ། ཚིག་རིས་དེ་ཚོ་ཡིན་ན་ལས་སླ་པོ། ཨ་ནི་ད་མཛེས་དཔྱོད་ཀྱི་རྣམ་པའི་ཐོག་ནས་བཤད་པ་ཡིན་ན་ཨ་ནི་མི་སྣ་ཞིབ་འབྲི་དང་ཡུལ་ལྗོངས་ཞིབ་འབྲི། ཁོར་ཡུག་ཞིབ་འབྲི་བྱེད་ཡོང་དུས་སྐབས་སུ་ལམ་སང་སེམས་ལ་ངེས་ཆོག་ཆོག་དང་འཆར་སྣང་དེ་ཚོ་བསྐྲུན་ཆོག་ཆོག་དེ་འདྲའི་ཡོད་ཕྱག་དེབ་དམིགས་བསལ་བ་ཅིག་རེད་ཤག་ཨ་ནི་ད་ང་ཚོ་གཞོན་སྐྱེས་དེ་ཚོ་ཡིན་པ་ཡིན་ན་ཨ་ནི་ག་རེ་ལས་མ་བྱུང་ནས་གོང་ས་མཆོག་ཕྱག་དེབ་དེ་ཀློག་ཐུབ་པ་ཡིན་ན་ཨ་ནི་སོ་སོ་སེམས་ལ་ཡ་ད་ག་ལོ་རེ་སྔར་མ་ཡིན་གྱི་ཨ་ནི་ཚོར་བ་ཅིག་སླེབས་ཀྱི་རེད་བསམ་གྱི་འདུག་ཨ་ནི་སེམས་ཤུགས་གསར་བ་ཅིག་ཨ་ནི་བོད་ཀྱི་བོད་མི་མང་བོད་མི་ས་ཡ་དྲུག་གི་བདེ་སྡུག་དེ་ང་ཚོ་ག་ལ་གང་འཚམ་ཤེས་ཐུབ་ཀྱི་རེད་བསམ་གྱི་འདུག་ཕྱག་དེབ་དེ་བརྒྱུད་ནས། ད་ག་རང་ཡིན། ཨ་ནི་མཐའ་མ་དེ་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཁྲི་ལོ་ནས་ཁྲི་ལོ་བརྟན་པ་དང་། ཁོང་གི་ཐུགས་ཀྱི་བཞེད་དགོངས་མཐའ་དག་ལྷུན་གྱིས་འགྲུབ་པའི་བཀྲ་ཤིས་སྨོན་འདུན་ཞུ་གི་ཡོད། ཚང་མ་ལ་ཐུགས་རྗེ་ཆེ།